ཕྱི་ཟླ་4པའི་ཚེས་30ཉིན་ནི་དབྱངས་བཞི་དང་གསལ་བྱེད་30རྒྱལ་ཡོངས་བོད་ཀྱི་ཡིག་གཟུགས་དུས་ཆེན་ཡིན་པས། ཚང་མས་དྲ་ཐོག་བརྒྱུད་ནས་བོད་ཀྱི་ཡིག་གཟུགས་འདྲ་མིན་མང་པོ་སྤེལ་བཞིན་ཡོད་པ་མ་ཟད། བོད་ཕྱི་ནང་གཉིས་སུ་བོད་མི་ཚོས་4པའི་30དེ་བཞིན་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་སྒྱུ་རྩལ་ཉིན་མོར་སྲུང་བརྩི་ཞུ་དང་ཞུ་བཞིན་ཡོད་པ་རེད། འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གིས་སྒང་ཏོག་ཁུལ་དུ་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་འབྲེལ་བའི་ལས་འགུལ་སྤེལ་མཁན་གྱི་ཚོགས་པའི་ཚོགས་མི་ཁག་ཅིག་ལ་ད་རིང་གི་ཉིན་མོའི་གལ་གནད་དང་འབྲེལ་བའི་ཐོག་བཅར་འདྲི་ཞུས་པ་ཡིན། སྒང་ཏོག་བོད་ཀྱི་སྐད་ཡིག་བདག་འཛིན་ཚོགས་ཆུང་གི་ཚོགས་གཞོན་ཚེ་རིང་སྟོབས་རྒྱལ་ལགས་ཀྱིས་སྟོན་པ་བཀའ་དྲིན་ཅན་གྱི་ཆོས་ཆ་ཚང་བ་དེ་དག་བོད་ཀྱི་སྐད་ཡིག་ནང་བཞུགས་ཡོད་པས། ཡི་གེ་དེ་གཟུགས་ལྟ་བུར་འཛིན་པས་དེ་གལ་འགངས་ཆེན་པོ་ཞིག་ཆགས་ཀྱི་ཡོད་པས། ད་རིང་གི་ཉིན་མོ་དེ་ཚང་མས་སྲུང་བརྩི་ཞུ་རྒྱུ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་ཁོང་ནས་གསུངས་དོན། ང་ཚོ་སྒང་ཏོག་ཆ་བཞག་པ་བྱས་ན་སྒང་ཏོག་གི་ནང་ལོགས་ལ་ད་ཅིག་ནམ་རྒྱུན་དུ་ཅིག་ས་གནས་གཞོན་ནུ་གི་ཅིག་གཟའ་མཇུག་སློབ་གྲྭ་ལ་སོགས་པ་དེ་འདྲ་རྟག་པར་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་ད་ང་ཚོ་ཅིག་སྐད་ཡིག་གཅེས་འཛིན་གྱི་ངོས་ནས་དེ་སྔ་གོང་ས་ཆེན་པོ་མཆོག་ལ་ཡ་ཅིག་དམ་འབུལ་ཞུས་པ་གཞིར་བཟུང་གིས་ཨ་ནི་མང་ཚོགས་ལ་དུས་ནས་དུས་དུ་མ་ཅིག་ག་རེ་ཞུ་དགོས་རེད། ཅིག་བོད་ཀྱི་སྐད་ཡིག་སྐོར་ལ་གལ་གནད་དེ་འདྲའི་ངོ་སྤྲོད་བྱས་ལ་སོགས་པ་དེ་འདྲའི་ཅིག་རྟག་པར་བྱེད་བསྡད་ཀྱི་ཡོད་རེད་བྱས་ནས་ཞུ་ཡ་ཡིན། དེ་ནང་བཞིན་གྱི་ཡང་ཅིག་སྐབས་རེ་དེ་འདྲའི་སྤུ་གུ་ཚོ་ཅིག་འཛོམས་པའི་ཐོག་ནས་བོད་སྐད་ཡིག་སྐོར་ལ་བཀའ་སློབ་གནང་ཡ་དེ་འདྲའི་རེད། ཡང་སྐབས་རེ་ཅིག་ཕ་མ་ཚོ་གདན་འདྲེན་ཞུས་པའི་ཐོག་ནས་ཡང་བོད་སྐད་ཡིག་གི་གལ་གནད་སྐོར་ལ་མར་སློབ་གསོ་རྒྱག་ཡ་རེད། ཡང་དེ་འདྲའི་ཅིག་ང་ཚོས་ལོ་འཁོར་མ་འདྲ་བོ་ཅིག་འདུག་ཞུ་བསྡད་ཀྱི་ཡོད་རེད་བྱས་ནས་ཞུ་ཡ་ཡིན། སྤྱིར་སྒང་ཏོག་ཁུལ་དུ་བོད་པའི་སློབ་གྲྭ་ཟུར་དུ་མེད་པ་དང་། བོད་པའི་སློབ་ཕྲུག་ཕལ་ཆེ་བ་འབྲས་ལྗོངས་གཞུང་དང་སྒེར་གྱི་སློབ་གྲྭ་ཁག་ནང་བསྐྱོད་བཞིན་བོད་པའི་སྐད་ཡིག་གི་གནས་ཚད་ཞན་པོ་དང་། ལྷག་པར་དུ་ཁུལ་དེར་བལ་པོའི་སྐད་ཀྱི་ཤུགས་རྐྱེན་ཧ་ཅང་ཆེན་པོ་ཡོད་སྟབས། རང་མི་རིགས་ཀྱི་སྐད་ཡིག་ཉམས་ཆག་འགྲོ་རྒྱུའི་ཉེན་ཁ་ཆེན་པོ་ཡོད་པར་བརྟེན། སྒང་ཏོག་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྣེ་ཁྲིད་འོག་ཁུལ་དེར་ཕྱི་ལོ་2018ལོ་ནས་བོད་པའི་སྐད་ཡིག་ལ་དོན་གཉེར་ཡོད་མཁན་སློབ་ཕྲུག་ཚོའི་ཆེད་དུ་རེས་གཟའ་ཉི་མ་ནམ་ཡིན་ལ་བོད་ཡིག་འཛིན་གྲྭ་ཟུར་དུ་ཁྲིད་གནང་གི་ཡོད་པ་རེད་འདུག། རྒྱལ་བ་རིན་པོ་ཆེའི་བཀའ་གཞིར་བཟུང་གིས་ང་རང་ཚོ་ད་སྐད་དང་ཡི་གེ་རིག་གཞུང་འདི་བདག་པོ་རྒྱག་དགོས་རེད་ལབ་ནས་འདུག་སེ་ལོ་ལྟར་རེ་བཞིན་རྒྱལ་བ་རིན་པོ་ཆེ་ག་པར་ཕེབས་པ་ཡིན་ནའི་འདུག་སེ་ང་རང་ཚོ་ལ་ཡ་བཀའ་གནང་གི་ཡོད་རེད། ཨ་ནི་ད་འདི་གཟིགས་བྱས་ཨ་ནི་འདི་དུས་སྐབས་ལ་2018ནང་ལོགས་ལ་ཡ་ད་ང་རང་ཚོ་འདུག་སེ་གཟའ་མཇུག་སློབ་གྲྭ་འདི་མུ་མཐུད་བྱས་ས་གནས་གཞོན་ནུའི་འོག་ལ་ཡ་འགོ་ཁྲིད་བྱས་ང་ཚོ་དབུ་བཙུགས་པ་ཡིན། དེ་ནས་ད་འདིའི་དམིགས་ཡུལ་སྐོར་ལ་ཡ་ཞུ་དུས་སྐབས་ལ་ཡ་ང་རང་ཚོ་སྤྱིར་བཏང་དེ་འདྲ་སྒང་ཏོག་འབྲས་ལྗོངས་འདི་ང་རང་ཚོ་ད་ཁ་ཐོར་ཅིག་རེད་བ་ལ། འདི་ནང་ལོགས་ལ་ཡ་ང་རང་ཚོ་ད་ཡར་མར་ཞུས་པ་ཡིན་ན་བོད་པ་དང་དེ་ནས་ད་ག་ཡུལ་མི་མིག་སི་ཀལ་ཅར་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ་ལ། ད་འདི་གཙོ་བོ་འདི་སྐད་ད་ཁ་ཐོར་ནང་ལོགས་ལ་ཡ་སྐད་གང་བྱུང་མང་བྱུང་ད་བོད་སྐད་མེད་པ་བྱས་ཡང་ནེ་པ་ལི་བཀོལ་ན་ཡིན་རེད། ཡང་འདི་ནང་ལོགས་ལ་ཡུལ་མིའི་སྐད་མང་པོ་ཅིག་ཡོད་རེད་བ་ལ། ད་འདི་ཡོང་དུས་སྐབས་ལ་ཡ་མིག་སི་ཀལ་ཅར་ཆགས་དུས་ལ་ང་རང་ཚོ་སློབ་གྲྭ་འདི་ཡིན་གཅིག་མིན་གཅིག་དབུ་བཙུགས་ཡ་འདི་གལ་ཆེན་པོ་རེད། དེ་ནས་སྐད་སོ་སོ་ག་ཅིག་ད་སྤྱིར་བཏང་གི་སོ་སོ་སྐད་དང་ཡི་གེ་འདི་བརླག་པ་ཡིན་ན་སོ་སོ་ལུང་པ་དང་ཨའི་ཌེན་ཊི་ཊི་འདི་བརླག་འགྲོ་གི་ཡོད་རེད་བ། དེ་ནས་འདི་ཚང་མ་བལྟས་བྱས་ནས་ང་རང་ཚོའི་སློབ་གྲྭ་འདི་འདུག་སེ་དབུ་བཙུགས་པ་རེད་མུ་མཐུད་བྱས། དེ་བཞིན་སྒང་ཏོག་གཟའ་མཇུག་འཛིན་གྲྭའི་དང་བླངས་བོད་ཡིག་དགེ་རྒན་ཚེ་རིང་དོན་གྲུབ་ལགས་ཀྱིས་ད་རིང་གི་ཉིན་མོ་ནི་བོད་ཀྱི་ཡིག་གཟུགས་ཉིན་མོ་ཙམ་མིན་པར་འདི་ནི་རྒྱ་ཆེ་བའི་བོད་ཀྱི་སྐད་དང་ཡི་གེའི་ཉིན་མོ་ཞིག་ཡིན་པས་ད་རིང་གི་ཉིན་མོ་དེ་གལ་ཆེན་པོ་ཞིག་ཡིན་པ་གསུང་གི་འདུག། སྐད་ཡིག་ཉིན་མོ་དེ་ལ་ཡ་ག་རེ་རེད་ཤག་ཟེར་ན། ང་རང་ཚོ་བོད་ཀྱི་སྐད་དང་ཡི་གེ་ཟེར་ན་ག་འདྲས་ཅིག་ལ་གོ་དགོས་འདུག། ཐོག་མ་དེ་ལ་སྐད་ཟེར་ན་ག་རེ་ཟེར་ན། ང་རང་ཚོ་གི་དུད་འགྲོའམ་མིའི་གི་ཨ་ནི་སྒྲ་ཅིག་མར་ཐོན་པ་དེ་འདྲས་ཅིག་ལ་ཡ་སྐད་ཟེར་གྱི་ཡོད་རེད་བ། དཔེར་ན་ཁྱིའི་སྐད་དང་མིའི་སྐད་དང་། ཨ་ནི་སྐད་སྙན་པོ་འདུག་སྐད་སྙན་པོ་མི་འདུག་ཟེར་ཅིག། ད་ཡི་གེ་ཟེར་དུས་སྐབས་ལ་ཡ་དེ་ནི་ང་རང་ཚོ་གི་སྐད་དང་ཡི་གེ་ཟེར་དུས་སྐབས་ལ་ཨ་ནི་གསལ་བྱེད་30ཐམ་པ་ལ་སོགས་པ་དེ་གས་དེ་ཡི་གེ་དེ་ལ་ཡ་གོ་དགོས་ཀྱི་འདུག། བྱས་ཙང་བོད་ཀྱི་སྐད་ཡིག་ཟེར་ཡོད་དེ་རེད་ཤག་ལ། ད་ང་རང་ཚོ་ཡི་གེ་ལ་ལྟ་གི་ཡིན་ན། ཨ་ནི་གསལ་བྱེད་30ཐམ་པ་དབྱངས་བཞི་ལ་སོགས་པ་ར་མགོ་ལ་མགོ་ས་མགོ་ལ་སོགས་པ་ད་བོད་ཡིག་དེ་རྒྱ་ཆེན་པོ་ཅིག་ཡོད་རེད། ཨོ་དེ་འདྲའི་འདྲ་བོ་ཅིག་ལ་ཨ་ནི་ངས་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་ལ། ཡང་ལོ་ངོ་25ལྷག་དང་བླངས་ཐོག་བོད་ཀྱི་སྐད་ཡིག་དང་ནང་ཆོས་ངོ་སྤྲོད་ཀྱི་ཞབས་ཞུ་གནང་མཁན་སློབ་དགེ་ཟུར་པ་བྱམས་པ་ཆོས་འཕེལ་ལགས་ཀྱིས། སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་ཡང་ནས་ཡང་དུ་གནང་བསྡད་ཀྱི་ཡོད་ཡིན་ཙང་། དངོས་གནས་དྲང་གནས་དེ་ང་རང་ཚོ་ཚང་མས་ཀྱི་སྐུ་མདུན་གྱི་བཀའ་སློབ་དེ་སེམས་ལ་བཅངས་ནས། ཨ་ནི་མི་རེ་རེ་གི་ཐོག་ནས་ཡིན་ན་ཡང་སོ་སོས་གང་ཐུབ་ཐུབ་སོ་སོའི་གི་སྐད་དེ་བསྐྱར་བ་དང་། ཨ་ནི་ཡི་གེ་དེ་ཚོ་སྦྱངས་པ་ཡིན་ན་དངོས་གནས་དྲང་གནས་མི་ཉམས་གོང་འཕེལ་ཡོང་ཡག་གི་དངོས་གནས་དྲང་གནས་ཐབས་ཤེས་འདྲ་པོ་དེ་གཙོ་བོ་དེ་འདི་རེད་བསམ་གྱི་འདུག། དེ་བཞིན་ཀ་བློན་སྦུག་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཚོགས་ཆུང་གི་དང་བླངས་བོད་ཡིག་སློབ་དགེ་ཚུལ་ཁྲིམས་དཔལ་ལྡན་ལགས་ཀྱིས་བོད་ཀྱི་ཡིག་གཟུགས་ནི་སྐད་ཡིག་དང་འབྲེལ་བ་ཆགས་ཀྱི་ཡོད་པས། སྐད་ཡིག་ནི་རང་མི་རིགས་ཀྱི་སྲོག་རྩ་ལྟ་བུ་ཡིན་པས། ཚང་མས་སོ་སོའི་སྐད་ཡིག་ལ་དོ་དབྱིངས་དང་སྐད་ཡིག་གི་ཉིན་མོ་སྲུང་བརྩི་ཞུ་རྒྱུ་གལ་ཆེ་ཡིན་པ་གསུང་གི་འདུག། ད་ང་རང་ཚོ་སྐད་ཡིག་འདི་བདག་པོ་རྒྱག་ཡ་དེ་འདི་ཞེ་དྲག་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ལྷག་པར་དུ་ང་རང་ཚོ་བོད་རིགས་ན་གཞོན་ཚོ་གིས་ཨ་ནི་དེ་རིང་གི་ཨ་ནི་བོད་ཀྱི་ཡིག་གཟུགས་ཉིན་མོ་འདི་སྲུང་བརྩི་ཞུ་བ་དང་མཉམ་དུ་ ཨ་ནི་དུས་དང་རྣམ་པ་ཀུན་ཏུ་ཨ་ནི་སོ་སོའི་གི་བོད་སྐད་བོད་ཡིག་ལ་དོ་སྣང་དང་སློབ་སྦྱོང་བྱེད་ཡ་དེ་ཨ་ནི་ཞེ་དྲག་གི་གལ་ཆེན་པོ་རེད་དྲན་གྱི་འདུག། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།